རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་2པའི་ཚེས་10རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན། ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་རེད་ཤག་རྒྱ་ནག་ནང་ལོགས་ལ་ནང་གི་ཅ་ལག་དང་ཨ་ནི་ཉོ་སའི་ཚོང་ཁང་ཞིག་མེད་པའི་ཨའི་ཀི་ཡ་ལབ་འོང་དེ་ཚོང་ཁང་མང་པོ་ཞིག་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནས་སྒོ་བརྒྱབ་ཡ་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨའི་ཀི་ཡ་ཞེས་པ་འདི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་སུའི་ཌིཤ་གི་ཨ་ནི་ཚོང་རྟགས་ཅིག་རེད་ཤག་ཟེར་བ། དེ་ཡིན་ན་སུའི་ཌེན་ལ་སྤྱི་ལོ་1943ལོ་ལ་ཨིང་ཝ་ཀམ་བར་ལབ་མི་ཞིག་འདུག་འོང་དེ་ཨ་ནི་གསར་དུ་གཏོད་གནང་རྒྱུ་རེད་ཤག་ཟེར་བ། ད་ད་ལྟ་བར་དུ་ཡིན་ན་སྤྱི་ལོ་1943ནས་བྱས་ཨ་ནི་རྒྱལ་སྤྱི་ཁོ་རང་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ཨའི་ཀི་ཡ་ཞེས་པ་འདི་གི་ཨ་ནི་གཙོ་བོ་ཆེ་ཤོས་དེ་ནང་དང་འབྲེལ་བ་ཡོད་རྒྱུ་གི་ཅ་ལག་འདུག་ག་ཉལ་ཁྲི་ནས་ད་ཅོག་ཙེ་དང་ད་ནང་ཅ་ལག་དགོས་མཁོ་ཤིན་ཏུ་མང་པོ་ཡོད་རེད་པ། འོང་དེ་འདྲའི་སྤུས་དག་འདྲ་ཨ་ནི་གོང་མཐོ་པོ་ཞེ་དྲག་མེད་རྒྱུ་དེ་འདྲའི་བཙོང་གནང་ཡ་གི་ཨ་ནི་ཅ་ལག་འདྲ་རེད་ཤག་ཟེར་བ། ཨའི་ཀི་ཡ་ཞེས་པའི་ཚིག་འདི་དང་པོ་ཨའི་ཞེས་འདུག་ག་འོང་དེ་ཨིང་ཝར་རེད་ཤག་རེད་པ། ཁོ་རང་གི་མིང་དང་པོ་དེ་བྱས། དེ་ནས་ཀེ་འདི་ཀམ་བར་བྱས། ཁོ་རང་གི་མིང་མཐའ་མ་དེ་བྱས་རེད་པ། ལཱསི་ནེམ་ཟེར་བ། དེ་ནས་ཨི་འདི་ཨིམ་ཆ་ར་ལབ་ཤག་འོང་དེ་ཁོ་རང་ནང་གི་ཞིང་ཁ་ཡོད་རེད་པ། འོང་དེ་མིང་རེད་ཤག་དེ་ནས་ཨེ་འདི་ཡིན་ན་ཨང་ཀུར་ཡ་ལབ་ཤག་འོང་དེ་ཁོ་རང་གི་གྲོང་གསེབ་ཅིག་ཡོད་མ་རེད། ཧོམ་ཊའུན་ཟེར་བ། འོང་དེ་མིང་རེད་ཤག་ཟེར་བ། ཨ་ནི་རྡོག་རྡོག་དེ་ཨ་ནི་ཁོ་རང་གི་ཨའི་ཀི་ཡ་ཁོ་རང་གི་ནང་མིང་བྱས། ནང་གི་ཞིང་ཁའི་མིང་བྱས། གྲོང་གསེབ་ཀྱི་མིང་བྱས། ཚང་མ་མཉམ་དུ་བསྡུས་བྱས་ཨ་ནི་བཟོ་ཚོང་ཁང་དེ་བཙུགས་གནང་ཤག་ཕྱི་ལོ་1943ལོ་ལ་སུའི་ཌེན་ལ། ཕྱི་ལོ་1943ལ་དང་པོ་དང་པོ་བཙུགས་གནང་དུས་ཡིན་ན་སྨྱུ་གུ་ཡོད་པ། སྨྱུ་གུ་བྱས། སྦ་ཁུག་བྱས། ཨ་ནི་ཅ་ལག་ཆུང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 ་དེ་འདྲ་བཙོང་གནང་གི་ཡོད་རེད་ཟེར། དེ་ནས་ཕྱི་ལོ་1950ལ་ཨ་ནི་ནང་ཆས་བཙོང་ཡག་འགོ་བཙུགས་པ་རེད་ཟེར་བ། དེ་ནས་ཕྱི་ལོ་1958ལོ་ལ་ཨ་ནི་སུའི་ཌེན་ནང་ལོགས་ཀྱི་ས་ཆ་ཨེམ་ཧུལ་ལབ་ཞིག་འདུག་འོང་དེ་ལ་ཨ་ནི་ཚོང་ཁང་འདྲ་འགོ་བཙུགས་པ་རེད། སྒོ་ཕྱེ་རེད་པ། དེ་ནས་ཕྱི་ལོ་1970ནས་བྱས་90བར་དུ་ལ་ཡིན་ན་ཡོ་རོབ་ཁྱོན་ཡོངས་དང་བྱང་ཨ་མི་རི་ཀ་དང་ཨེ་ཤི་ཡ་ནང་ལོགས་ལ་ཨ་ནི་ཚོང་ཁང་བཙུགས་ཡས་བྱས་པ། ཅ་ལག་བཙོང་ཡས་འགོ་བཙུགས་ཤག་དེ་ནས་ཕྱི་ལོ་1998ལ་ཨ་ནི་རྒྱ་ནག་ལ་ཨ་ནི་ཐེངས་དང་པོ་འགོ་བཙུགས་ཤག་ཟེར་བ། དེ་རྒྱ་ནག་གི་ས་ཆ་ཧྲང་ཧའེ་ལ། དེ་ནས་ད་ལྟའི་ཆ་ནས་ཡིན་ན་གོ་ལ་ཁྱོན་ཡོངས་མང་ཆེ་ཅིག་ལ་ཨ་ནི་ཨའི་ཀི་ཡ་ལབ་ཡས་དེ་འདུག་ད་རྒྱ་ནག་ལ་ཨའི་ཀི་ཡ་དེ་སྒོ་བརྒྱབ་དགོས་རྒྱུ་མཚན་ག་རེ་འདུག་ག་པར་ག་པར་ས་ཆ་ག་པར་ག་པར་བརྒྱབ་འདུག་ཞུས་པ་ཡིན་ན། ཁ་སང་སྤྱི་ཟླ་2པའི་ཚེས་2ཀྱི་ཉིན་མོ་དེ་ལ་ཨའི་ཀི་ཡ་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་བདུན་ནང་ལ་ཡོད་པ་དེ་ཚོས་ཨ་ནི་གསལ་བསྒྲགས་གནང་ཤག་ཟེར་བ། ཨའི་ཀི་ཡ་དེ་ཡིན་ན་ཨ་ནི་སྒོ་རྒྱག་གི་ཡིན། ཨའི་ཀི་ཡ་གི་ཚོང་ཁང་ཆེ་ཤོས་བདུན་རེད་ཟེར། ད་རྒྱ་ནག་ལ་རེད་པ། སྤྱི་ལོ་1998ནས་བྱས་འགོ་བཙུགས་ནས་བྱས་བདུན། གྲོང་ཁྱེར་ཆེ་ཤོས་ཧྲང་ཧའེ་བྱས། ཀོང་ཀྲོའུ། ཐེན་ཅིན། ནན་ཐུང་། ཤུས་ཀྲོའུ། ཉིང་པའོ། ཧར་པིན་ལབ་ཞིག་འདུག་གྲོང་ཁྱེར་ཆེན་པོ་བདུན་ནང་ལོགས་ཡོད་པའི་ཨའི་ཀི་ཡ་གི་ཚོང་ཁང་ཆེན་པོ་འདི་ཡོད་རེད་པ། དེ་ཚོ་སྒོ་བརྒྱབ་ཡས་རེད་ཤག་བརྒྱབ་ཚར་ཤག་དེ་ནས་ཨའི་ཀི་ཡ་གི་ཨ་ནི་གྲོང་ཁྱེར་ཆེན་པོ་བདུན་ནང་ནས་རེད་པ། ཨའི་ཀི་ཡ་གི་ཚོང་ཁང་ཆེན་པོ་ཞེ་པོ་ཅིག་འདུག་ག་བརྙན་ཐུང་ནང་མཐོང་ཡ་འདུག་ག་ཡ་ཧང་སང་ཅ་ལག་བཞག་ས་ད་ཆེན་པོ་ཞེ་པོ། དེ་ཚོ་སྒོ་རྒྱག་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོ་ཚོའི་གི་ཅ་ལག་བཙོང་ཡ་ཅིག་ཡོད་རེད་པ། འོང་དེ་ཚོ་ཉོ་མཁན་ཉུང་འགྲོ་འདུག་ཟེར་བ། དེ་ནས་ཁོ་ཚོའི་གི་ཅ་ལག་དེ་འདྲ་བཟོས་རྒྱུ་ཅིག་ཡོད་མ་རེད་པ། འོང་དེ་རྒྱ་མིས་དཔེ་ལྟ་བྱས་གཅིག་པ་གཅིག་རྐྱང་ཅིག་བཟོས་བྱས་དེ་ལས་གོང་ཆུང་ངུ་ཞིག་བརྒྱབ་བྱས་མ་ཡོད། ཨ་ནི་མི་དེ་ཚོ་འདོད་བློ་སྐམ་ཡས་བྱས་པ། འཛད་སྤྱོད་པས། འོང་དེ་རྐྱེན་བྱས་ཡིན་ན་ད་ཁོ་ཚོའི་གི་ཚོང་དེ་མི་འདུག་ཟེར་བ། རྡོག་རྡོག་དེ་བཤད་པ་ཡིན་ན། བྱས་ཙང་ཨ་ནི་རྒྱ་ནག་གི་ཨ་ནི་ད་ལྟའི་གི་ཚོང་ཁང་དེ་ཚོ་མང་ཆེ་ཅིག་ག་རེ་ཆགས་འདུག་ལབ་ན་བྲག་ཐོག་ལ་ཆགས་བསྡད་ཤག་ཟེར་བ། ད་ཚོང་ཁང་དངོས་གནས་ལ་ཨ་ནི་མི་སླེབས་བྱས་ཅ་ལག་ཉོ་ཡ་དེ་ཧང་སང་གི་སྔོན་མ་དང་བསྡུར་བ་ཡིན་ན་དཀོན་པོ་ཞེ་པོ་ཅིག་རེད་ཤག་མི་མང་ཆེ་ནི་དྲ་རྒྱ་ནང་ནས་ཉོ་ཡ་ཞིག་མེད་པས། དྲ་རྒྱ་ནང་ཉོ་བ་ཡིན་ན་སོ་སོ་དངོས་སུ་འགྲོ་དགོས་མ་རེད། ཨ་ནི་སྟབས་བདེ་པོ་ཡོད་རེད། བརྗེ་པོ་རྒྱག་ཡ་ཡོད་རེད། ནང་དགོང་དག་ཕོར་པ་སྐྱེལ་ག་འགྲོ་ར། ཚོང་ཁང་ནང་ཕྱིན་ན་སོ་སོ་ཕྱིན་བསྡམ་དུས་ཚོད་མང་པོ་ཞིག་འགོར་བ་ཡ། འོང་དེ་ཨ་ནི་དྲ་རྒྱའི་གི་དུས་ཚོད་ཅིག་ཡིན་དུས་ཙམ་པ་ཡིན་ན་ཚོང་ཁང་དངོས་གནས་དེ་ཚོ་ལ་ཨ་ནི་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཨ་ནི་མ་རྩ་རྡིབ་སོང་ཟེར་བ། རྐུབ་རྡིབ་སོང་ཟེར། འོང་དེ་རྐྱེན་བྱས་ཡིན་ན་ཁོ་ཚོ་སྒོ་བརྒྱབ་ཡིན་ལབ་བསྡད་ཤག་ཡིན་ནའི་ལས་ཟེར་བ། ཨའི་ཀི་ཡ་དེ་ཆ་མཚོན་པ་ཡིན་ན་ཨ་ནི་རྒྱ་ནག་དེ་ཁོ་ཚོའི་གི་འཛད་སྤྱོད་པ་ཚོང་རྒྱབ་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ཁོ་ཚོས་ཡིན་ན་པེ་ཅིང་དང་ཧྲེན་ཀྲེན་ལ་ཨ་ནི་ཚོང་ཁང་ཆུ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 ང་ཆེན་པོ་འདྲ་མེད་པ་བྱས་རེད་པ། ཁ་སང་གི་བདུན་དེ་ཚོ་ནང་བཞིན་ཆེན་པོ་འདྲ་མེད་པ་བྱས། ཆུང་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 10ཡང་བསྐྱར་རྗེས་མ་གི་ལོ་ལ་སྒོ་ཕྱེ་གི་ཡིན་ལབ་བསྡད་ཤག་ཨའི་ཀི་ཡ་གི་ཨ་ནི་དྲ་རྒྱའི་ཐོག་ནས་མང་བཙོང་ཐུབ་ཡས་བྱས་པ། འོང་འདི་ག་ལ་ཤུགས་རྒྱག་པ་ཡིན་ཟེར་བ། ཚོང་ཁང་དངོས་གནས་ཁོ་རང་བསྟན་པ་ཡིན་ན་ཨ་ནི་རྦད་དེ་ཚོང་མི་འདུག་དེ་རིང་ཁ་སང་ད་འགྱུར་བ་ཅིག་འགྲོ་བསྡད་དུས་ཙམ་པ་འོང་འདི་འདྲ་མཉམ་སྤྱོད་བྱས་ཤག་སྔོན་མ་སྔོན་མ་ཕྱི་ལོ་1998ཀྱི་ལོ་དེ་ལ་ཨའི་ཀི་ཡ་འདི་ཨ་ནི་རྒྱ་ནག་ལ་ཐེངས་དང་པོ་དེ་སྒོ་ཕྱེ་ས་ས་ཆ་དེ་ཧྲང་ཧའེ་རེད་ཤག་རེད་པ། ཧྲང་ཧའེ་ལ་སྒོ་གཅིག་ཕྱེ་དུས་ཙམ་པ་སྐད་གྲགས་སྐོར་ཆོད་ས་དང་མི་ཚང་མ་འཚང་ཁ་བརྒྱབ་བྱས། དམིགས་བསལ་གྱི་སུའི་ཌིཤ་གི་ཁ་ལག་ཅིག་བཙོང་ཡ་ཞིག་འདུག་ག་འོང་དེ་འདྲ་ཟ་ག་འགྲོ་བྱས་ཅ་ལག་ཉོས་བྱས་རེད་པ། འོང་འདུག་བྱས་ཡིན་ན་ད་ལྟའི་ཆ་ནས་ཧྲང་ཧའེ་གི་ཚོང་ཁང་དང་པོ་འདི་སྒོ་རྒྱབ་དགོས་ཁེལ་ཤག་ཚོང་མེད་པའི་རྐྱེན་གྱིས། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་འདི་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ལྟ་BBC་གསར་ཁང་ནང་མཉམ་སྤྱོད་བྱས་ཤག་ལབ་ནི་ད་ལྟ་རྒྱ་ནག་གི་གསར་ཁང་དང་སྤྱི་ཚོགས་དྲ་ལམ་མང་པོ་ཞིག་ནང་འདི་དངོས་གནས་མཉམ་སྤྱོད་བྱས་ཤག་རེད་བ། དེ་རིང་BBC་གིས་མཉམ་སྤྱོད་བྱས་ཤག་ག་རེ་བྱས་འདུག་ལབ་ཡིན་ན། རྒྱ་ནག་གི་མགྲོན་ཁང་འདྲ་མང་པོ་ཅིག་ནང་ལོགས་ད་མི་འདྲ་བསྡད་ག་སླེབས་རེད་བ། བསྡད་དུས་ཙམ་པ་ཡིན་ན་ནང་ལོགས་ལ་ཨ་འདྲ་CC ཀེམ་ར་ཟེར་མ་རེད་པས། པར་ཆས་འདྲ་བསྒར་བྱས་ཡིན་ན་ཨ་ནི་མི་དེ་ཚོ་ག་རེ་བྱས་པ་ཡིན་ནའི་ལ་འདི་ཐད་གཏོང་སྐོར་བྱས་བྱས་པ། འོ་དེ་འདྲ་བྱེད་དགོས་རེད་ཟེར་བ། འོ་དེ་འདྲ་བྱས་པའི་རྐྱེན་བྱས་ཡིན་ན་མི་མང་པོ་ཅིག་གིས་ད་སོ་སོའི་སྒེར་གྱི་གནས་ཚུལ་ད་ཅིག་ཡོད་རེད་བ། ཚང་མ་ལ་སྟོན་བཞག་ཡོད་བྱས་པ། དེ་འདྲའི་ཁྲིམས་འགལ་གྱི་ལས་ཀ་མང་པོ་བྱེད་དགོས་རེད། བྱས་ཙང་ཨ་ནི་རྒྱ་ནག་གི་མགྲོན་ཁང་ཨ་འདྲ་ནང་བསྡད་དུས་ཙམ་པ་ཡིན་ན་ཧང་སང་གི་གཟབ་གཟབ་བྱེད་དགོས་འདུག་ཁོང་ཚོས་རི་ཀོཌ་ཟེར་མ་རེད་པས། ང་ཚོ་ཉལ་ད་ལྟ་ལས་ཀ་ག་རེ་བྱས་པ་ནས་དེ་ཚང་མ་རི་ཀོཌ་བྱས་བྱས་ཐད་གཏོང་སྐོར་བྱེད་དགོས་ཟེར་ད་པར་བརྒྱབ་བྱས་རེད་པ། འོ་དེ་འདྲ་BBC་གསར་ཁང་ནང་མཉམ་སྤྱོད་བྱས་ཤག་ཟེར་བ། དེ་རིང་རྒྱ་མོ་ཅིག་འདུག་ཁོང་ཚོས་འདི་བྱེད་ཀྱི་འདུག་ག་ཚོད་ལྟ་བྱེད། རྒྱ་ནག་གི་མགྲོན་ཁང་འདྲ་ཅིག་ནང་ཕྱིན་བྱས་རེད་པ། འདིའི་ནང་ལོགས་ལྟ་གི་འདུག་ག་གང་གི་དབུགས་དང་གློག་བཟོ་ཞིག་མེད་པའི་འོ་འདི་རྒྱབ་ལ་པར་ཆས་བསྒར་བཞག་ཤག་རེད་པ། ཀེམ་ར་ཟེར་བ་ཅིབ་ཅིག་བསྒར་བཞག་ཤག་འོ་འདི་ཡིན་ན་ཁང་པ་ནང་ལ་ག་རེ་བྱས་ནའི་ལ་ཚང་མ་ལོ་ཨ་ནི་པར་བརྒྱབ་བཞག་བྱས་ཐད་གཏོང་བྱེད་བཞག་དགོས་རེད། མི་མང་པོ་ཅིག་ལ་འོ་དེ་འདྲས་བྱས་བསྡད་ཤག་རྒྱ་ནག་ལ་འགྲོ་དུས་གཟབ་གཟབ་གནང་དགོས་འདུག་མགྲོན་ཁང་ལ། ཨོ་པར་ཆས་འདི་ལ་ག་རེ་ཟེར་འདུག་ལབ་ན་ཧའི་ཌིང་ཀེམ་ར་ཟེར་གྱི་རེད་པ། ང་ཚོས་འདུག་སེ་མཐོང་ཡ་ཡོད་མ་རེད། ད་ནམ་རྒྱུན་ང་ཚོ་པར་རྒྱག་ཡ་ད་དེ་ཚོ་པར་ཆས་མཐོང་གི་རེད་པ། དེ་ཚོས་ཧའི་ཌིང་ཀེམ་ར་སྦས་བཞག་ཡོད་ཅེས་པ། འོ་དེ་ཚོ་སྦས་བྱས་ཡིན་ན་ཨ་ནི་ལྟད་མོ་ཚོར་པོ་འདྲ་བཟོས་བྱས་རེད་པ། ཨ་ནི་དེ་ཁོ་ཚོས་ཚོང་རྒྱག་པོ་རེད་ཟེར། འོ་དེ་ནི་རྒྱ་ནག་ལ་ད་ལྟ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཟེར་བ། དེ་ཚོ་ད་ལྟ་རྒྱ་ནག་གི་མགྲོན་ཁང་ནང་བསྡད་སྐྱོར་གྱི་མི་ཞིག་འདུག་རེད་པ། ཨེ་རིག་ལབ་ཀྱི་དེ་མིང་དངོས་གནས་མ་རེད་ཤག་ད་ལྟ་BBC་གསར་ཁང་ནང་ད་ག་སེ་ལྟ་སྐྱོར་ཤག་ཁོང་གིས་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་གིས་ཨ་ནི་དགའ་རོགས་མཉམ་དུ་མགྲོན་ཁང་ནང་བསྡད་བྱས་ཨ་ནི་ལྟད་མོ་འཇོག་མ་རེད་པ། འོ་དེ་དེ་འདྲས་ལྟད་མོ་ཚོར་པོ་འདྲས་ནང་ལ་བཙོང་ཤག་ཟེར་བ། ད་སོ་སོ་སོ་འདྲས་ཅིག་མཐོང་དུས་ཙམ་པ་ཧང་སང་ཧོན་འཐོར་སོང་། ག་རེ་བྱས་ལབ་ན་ཁོ་གཉིས་གཉིས་དུས་རྒྱུན་ལྟད་མོ་བཟོས་བྱས་འདྲས་ལས་ཀ་བྱེད་མཁན་ཆེད་ལས་པ་འདྲས་མ་རེད་ཟེར་བ། ད་བྱས་ནས་ལྟ་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་མགྲོན་ཁང་ནང་བསྡད་དུས་ཙམ་པ་དེ་པར་བརྒྱབ་བྱས་ཨ་ནི་ཁོ་ཚོས་མགྲོན་ཁང་གི་བདག་པོ་དེ་ཚོ་བཙོང་བཞག་ཡོད་ཅེས་པ། འོ་དེ་འདྲས་བྱས་དངུལ་བཟོ་སྐྱོར་རེད་ཤག་བྱས་བྱས་BBC་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨི་རན་དང་ཨ་རིའི་བར་དུ་ལ་ཨ་ནི་སྐད་ཆ་བཤད་རེད་ཤག་གདོང་དང་གདོང་ཐུག་བྱས་སྐད་ཆ་བཤད་སའི་ས་ཆ་དེ་ཡིན་ན་དཀྱིལ་ཤར་གྱི་ལུང་པའི་ནང་ཡོད་པའི་ཨོ་མན་ལབ་ཡས་ཤིག་འདུག་རེད་པ། ས་ཆ་འོ་དེ་ལ་བཤད་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ཨ་རི་དང་ཨི་རན་བར་དུ་གི་ཛ་དྲག་ཆེ་བའི་ཨ་ནི་གྲོས་མོལ་ཞིག་གནང་ཡ་རེད་ཤག་ཟེར་བ། ད་གྲོས་མོལ་དེ་ལ་གདོང་དང་གདོང་ཐུག་བྱས་ཨ་རིའི་གི་སྐུ་ཚབ་དང་ད་ལྟ་ཨི་རན་གྱི་སྐུ་ཚབ་བྱས་དེ་ནང་བཞིན་གྱི་ཨོ་མན་ཞེས་པའི་ཁོང་ཚོ་གི་ཨོ་ཕི་ཤལ་ཟེར་བ་གཞུང་ཞབས་པ་དེ་ཚོ་མཉམ་དུ་ཨ་ནི་བཀའ་མོལ་ཅིག་གནང་ཡ་རེད་ཤག་ཟེར། བཀའ་མོལ་དེ་ཡིན་ན་ཛ་དྲག་ཆེན་པོ་བྱས་རེད་པ། དངངས་སྐྲག་ཆེན་པོ་བྱས་འོ་དེ་འདྲ་ཅིག་ཡོད་རེད་ཟེར། ད་སྐད་ཆ་ག་རེ་ག་རེ་བཤད་ཡ་འདུག་ལབ་ཡིན་ན་ཏི་རན་ལབ་ཞིག་འདུག་ད་ལྟ་ཨི་རན་ནང་ལོགས་ཡོད་པའི་གྲོང་ཁྱེར་ཆེན་པོ་ཅིག་འོ་དེའི་ནང་ལོགས་ལ་ཨ་ནི་ནིའུ་ཀི་ལི་ཡར་ཟེར་བ་རྡུལ་ཕྲན་མཚོན་ཆ་བཟོ་སའི་གི་ལས་འཆར་གྱི་ལས་ཁུངས་ཅིག་ཡོད་རེད་ཟེར་བ། འོ་དེ་དང་འབྲེལ་བའི་བཀའ་མོལ་གནང་ཡ་རེད་ཤག་དེ་རིང་ཨ་རི་དང་ཨི་རན་བར་དུ་བཀའ་མོལ་གནང་ག་ཕེབས་མཁན་གྱི་མི་དེ་ཚོ་ཡིན་ན། ཨི་རན་གྱི་ཕྱི་སྲིད་བློན་ཆེན་རེད་པ། Foreign Minister Abbas Araghchi ལབ་ཞིག་འདུག་ཨ་རི་གི་སྐུ་ཚབ་Steve Witkoff ལབ་དེ་དང་Jared Kushner ལབ་ཞིག་འདུག་ཁོང་ཚོ་རེད་ཤག་ཟེར་བ། ཨི་རན་དང་ཨ་རི་བར་གྱི་ཨ་རིའི་སྐུ་ཚབ་བར་བཀའ་མོལ་གནང་ཡ་དེ་ཡིན་ན་གལ་གནད་ཆེ་བའི་བཀའ་མོལ་ཅིག་རེད་ཟེར། ཨིན་སྐད་ནང་ཞུས་ན་high stake negotiation ཟེར་གྱི་འདུག་བ། ཁོང་ཚོའི་ཕར་ལ་ག་རེ་སྐད་བཤད་ཡོད་འདུག་ལབ་ན། ཨ་རི་གི་དམག་ཁང་ཡོད་རེད་པ། འོ་འདི་Middle East དཀྱིལ་ཤར་གྱི་ལུང་པ་ལ་བརྒྱབ་བཞག་ཡོད་རེད་ཟེར་བ། འོ་འདི་སྒང་ལ་བཀའ་མོལ་གནང་ཡ་རེད་ཤག་ཨི་རན་ནང་ལོགས་ལ་ཁ་སང་ངོ་རྒོལ་ཅིག་བྱུང་བྱས་མི་མང་པོ་བསད་ཡ་དང་བཙོན་ཁང་བཅུག་ཡ་བྱས་སོང་བ། འོ་འདི་སྒང་ལ་བཀའ་མོལ་གནང་ཡ་རེད་ཤག་ཨི་རན་དང་ཨ་རི་བར་འབྲེལ་བའི་གསར་འགྱུར་འདི་ཞིག་ཏུ་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན། ཁ་སང་ཉི་མ་སྤྱི་ཟླ་10པའི་ནང་2025གི་ཧྥ་རན་སི་ནང་ཡོད་པའི་ལུ་ཝར་མིའུ་ཛི་ཡམ་ལབ་ཞིག་འདུག་ག་འགྲེམས་སྟོན་ཁང་དེའི་ནང་ལོགས་ཨ་ནི་རྒྱལ་པོའི་གི་དབུ་རྒྱན་དང་རྒྱན་ཆ་དང་མང་པོ་ཅིག་རྐུ་མ་བརྒྱབ་མ་སོང་ངས། རྐུ་མ་བརྒྱབ་རྒྱུ་དེའི་ནང་ལ་ཨ་ནི་གཅིག་རྒྱལ་པོའི་གི་དབུ་རྒྱན་ཞྭ་མོ་ཅོག་ཞིག་འདུག་ར། འོ་འདི་རྙེད་པ་རེད་ཟེར་བ། འོ་འདི་ཡིན་ན་རྐུ་མ་གིས་འཁྱེར་འགྲོ་དུས་ཙམ་པས་གཟབ་གཟབ་ཅིག་འཁྱེར་མ་རེད་པ། ད་དངངས་སྐྲག་ཅིག་འཁྱེར་འགྲོ་དུས་ཙམ་པས་ཨ་ནི་འདི་བཟོ་ལྟ་ཁོ་ལེ་ལེ་ཁོ་ར་བཟོས་བྱས་ཨ་ནི་ལྕགས་ཅོག་ཟེར་བ་དབུ་རྒྱན་དེ་ཚོ་བཅག་བཞག་ཟེར། འོ་འདི་དེ་རིང་རྒྱལ་སྤྱིའི་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་ཟེར་བ། ད་ལྟའི་དབུ་རྒྱན་རྙེད་རྒྱུ་ཞིག་འདུག་ག་རྒྱལ་པོའི། འོ་འདི་རྒྱལ་པོ་Empress Eugénie ལབ་ཞིག་འདུག་འདི་ཧྥ་རན་སི་གི་རྒྱལ་པོ་Napoleon III ལབ་ཞིག་འདུག་ག་གསུམ་པ་དེའི་སྐབས་སུ་རེད་ཤག་དེ་ཡིན་ན་དུས་རབས་19འི་གི་དཀྱིལ་དེ་བར་བ། སྤྱི་ལོ་1855འི་སྐབས་ཀྱི་རྒྱལ་པོའི་གི་དབུ་རྒྱན་ཅིག་རེད་ཤག་དེའི་རིན་གོང་དེ་ཡིན་ན་ཨ་རིའི་གི་ཌོ་ལར་ ས་ཡ་100་ཐམ་པ་ཅིག་གི་གོང་ཚད་ཡོད་རེད་ཟེར། དེ་ཧང་སང་གི་རིན་ཐང་ཆེ་བའི་དབུ་རྒྱན་ཅིག་རེད། ད་ལྟ་རྒྱལ་པོའི་དབུ་རྒྱན་དེ་མར་ཟག་བསྡད་ཡོད་རེད་ཟེར་བ། རྙིད་པ་རེད་ཟེར་བ། སྔོན་མ་རྐུ་མ་རྒྱབ་སྐྱོར་གྱི་རྒྱན་ཆ་དེ་ཚོ་ད་ལྟའི་ཆ་ནས་རག་ཡོད་མ་རེད་ལབ་ནས། ཨ་ནི་ཧྥ་རན་སི་གི་འགྲེམས་སྟོན་ཁང་ཞིག་འདུག་ག་འོང་དེ་གས་གསལ་བཤད་བྱས་ཡོད་མ་རེད། ད་རྐུ་མ་དེ་ཚོ་འཇུ་ཐུབ་ཡོད་རེད་ལབ་ཡིན་ན་རྐུ་མ་མང་པོ་ཅིག་འཇུ་ཐུབ་ཡོད་རེད་ཟེར། རྐུ་མ་བདུན་འཇུ་ཐུབ་ཡོད་རེད་ཟེར་བ། རྐུ་མ་བདུན་འཇུས་བྱས་ཡིན་ན་ཁོང་ཚོས་ཡིན་ན་རྐུ་མ་བརྒྱབ་ཡིན་བྱས་བྱས་ཨ་ནི་ཁས་ལེན་ཡོད་མ་རེད། ད་ལྟའི་ཆ་ནས་ཧྥ་རན་སི་ནང་ལོགས་ལ་བཙོན་ཁང་ནང་བཅུག་བཞག་ཡོད་རེད་ཟེར། འོ་དེ་འདྲའི་ཧྥ་རན་སིའི་རྒྱལ་པོའི་དབུ་རྒྱན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཉི་ཧོང་ནང་ལོགས་སྐད་གྲགས་ཤིན་ཏུ་ཆེ་བའི་མོ་ཊ་བཟོ་མཁན་གྱི་ཚོང་རྟགས་ཊོ་ཡོ་ཊ་ཞེས་པ་དེའི་གི་CEO་ཟེར་བ་དཔོན་པོ་མཐོ་ཤོས་དེ་ཁོ་རང་ལས་གནས་ནས་དགོངས་པ་ཞུ་ཡ་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ཊོ་ཡོ་ཊ་ཞེས་པ་དེ་ཡིན་ན་ཉི་ཧོང་གི་མོ་ཊ་བཟོ་ཡ་གི་སྐད་གྲགས་ཆེ་བའི་བཟོ་ཚོང་ཁང་ཅིག་རེད་པ། དེ་སྤྱི་ལོ་1937་ལོ་ལ་ཊོ་ཡོ་ཊ་སི་ཊི་ཞེས་པ་ཞིག་འདུག་ཉི་ཧོང་ནང་ལོགས་ལ། འོང་དེའི་ནང་ལ་ཨ་ནི་ཨ་ཆི་ཞེས་པའི་ས་ཆ་དེ་ལ་བཟོས་སྐྱོར་ཅིག་རེད་ཤག་ཟེར་བ། ཨ་ནི་ཊོ་ཡོ་ཊ་ཞེས་པ་དེ་བཟོ་མཁན་གྱི་སྦྱིན་བདག་དེ་མིང་ལ་ཀི་ཅི་རོ་ཊོ་ཡོ་ཊ་ཟེར་བ། ཁོ་རང་གི་མིང་དེ་བཟོ་ཚོང་ཁང་གི་མིང་འདུག་བཏགས་བཞག་ཤག་ཟེར་བ། ཊོ་ཡོ་ཊ་དེ་ག་རེ་སྐད་གྲགས་ཆེན་པོ་འདུག་ལབ་ཡིན་ན། མོ་ཊ་གཅིག་ཉོས་པ་ཡིན་ན་མི་ཚེ་སྐོར་བེད་སྤྱོད་བཏང་ཡ་ཡོད་རྒྱུ་ཞུ་བ། རྒྱུན་རིང་པོ་བཏང་ཡ་ཡོད་རྒྱུ་བྱས། དེ་ནས་ཨིན་ཇིན་དེ་ཚོ་ཧང་སང་གི་ཡག་པོ་ཡོད་རེད་ཟེར་བ། སྣུམ་དེ་ནས་ལ་ཡག་པོ་ཞེ་པོ་ཅིག་སྤྲད་དགོས་རེད། འོང་དེ་འཛམ་བུ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཡོད་རེད་ཟེར། ཊོ་ཡོ་ཊ་དེ་རྒྱུ་གཙང་སྤུས་གཙང་རེད་ཟེར་བ། ད་དེའི་CEO་ཟེར་བ་འོང་དེ་དེ་རིང་2026་གི་སྤྱི་ཟླ་2་པའི་ཚེས་6་གི་ཉིན་མོ་དེ་ལ་ཨ་ནི་CEO་གི་རྐུབ་བཀྱག་ནས་མར་བབས་ཀྱི་ཡིན་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བསྒྲགས་བྱས་ཤག་འདས་ཀྱི་CEO་ཟེར་བ་དཔོན་པོ་མཐོ་ཤོས་དེ་ཀོ་ཅི་ས་ཏོ་ལབ་ཞུ་འདུག་ཁོ་རང་མར་བབས་བྱས་ཡིན་ན་ཁོང་གི་ཚབ་ལ་ཁེན་ཏོ་ཁོན་ལབ་ཞུ་འདུག་འོང་དེ་ཡ་CEO་གི་རྐུབ་བཀྱག་སྒང་ལ་བཞག་ཡ་རེད་ཟེར་བ། འོང་དེ་ཡིན་ན་2026་གི་སྤྱི་ཟླ་4་པའི་ཚེས་1་ནས་བྱས་ན་ཁོ་རང་ཊོ་ཡོ་ཊ་གི་CEO་སྦྱིན་བདག་ཆེ་ཤོས་དེ་བྱས་རེད་ཤག་འདས་ཀྱི་ཊོ་ཡོ་ཊ་གི་CEO་དེ་གོ་གནས་ནས་མར་བབས་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཡིན་ན་གོ་ལ་ཁྱོན་ཡོངས་ལ་ད་མིས་བཟོས་རིག་ནུས་དང་འབྲེལ་བའི་མོ་ཊ་འདི་མང་པོ་ཞེ་པོ་ཅིག་བཏོན་བསྡད་ཡོད་རེད་བ། དཔེ་ཆ་བཞག་ན་ཨེ་ལོན་མཱསྐ་གི་ཊེ་སི་ལ་སོགས་འདི། བྱས་ཙང་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་ཁྲོམ་རའི་ནང་ལོགས་ལ་ཨ་ནི་མོ་ཊའི་གི་འགྲན་བསྡུར་ཅིག་ཡོད་མ་རེད་བ། འགྲན་རྩོད་དེ་ཧང་སང་གི་ཆེན་པོ་ཆགས་བསྡད་ཡོད་རེད་ཟེར། དམིགས་བསལ་གྱི་མི་ཚང་མ་གློག་གི་ཨ་ནི་མོ་ཊ་དེ་འདྲས་དང་སྦག་སྦག་དེ་འདྲས་དང་དེ་འདྲས་སྒང་ལ་ཨ་ནི་དོ་སྣང་སླེབས་བསྡད་ཡོད་དུས་ཚོད་ཅིག་སོང་ཙང་། ཨ་ནི་ད་ལྟ་དཔོན་པོ་གསར་པ་ཅིག་སླེབས་བྱས་ཡིན་ན་ཨ་ནི་དུས་ཚོད་དང་མཐུན་པའི་ཨ་ནི་མོ་ཊ་གསར་པ། འཕྲུལ་ཆས་གསར་པ་དེ་འདྲ་བཟོ་ཡས་ཀྱི་ཆེད་དུ་ཡིན་ན་ཁོ་ཚོས་ཡང་སྲིད་ཇུས་འགྱུར་བ་ཅིག་བཏང་པ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཨ་ནི་འཇར་པན་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཨ་རི་དང་ཨ་ནི་རྒྱ་ནག་བར་དུ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ལེ་ཐིན་ཨ་མེ་རི་ཀ་ང་ཚོ་མང་པོ་ཅིག་གོ་ཚར་བ་རེད། དམིགས་བསལ་གྱི་ཁ་སང་ཝེ་ནེ་ཟུ་ཝེ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལབ་དེ་འཛིན་བཟུང་བྱས་པའི་སྐབས་སུ་ཡིན་ན་ཨ་ནི་ལེ་ཐིན་ཨ་མེ་རི་ཁ་གི་ས་ཆ་ཝེ་ནེ་ཟུ་ཝེ་ལ་ཞེས་པ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་བ། བྱས་ཙང་ལེ་ཐིན་ཨ་མེ་རི་ཁ་ལབ་དེ་ཡིན་ན་ཧང་སང་གི་གལ་གནད་ཆེ་བའི་ས་ཆ་ཅིག་ཆགས་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱི་པ་ན་མ་ཀེ་ན་ལབ་ཞུ་བ་མཚོ་ཅིག་ཡོད་པ། འོང་དེ་ཡིན་ན་ཚོང་རྒྱག་ཡས་ཀྱི་ཨ་ནི་གྲུ་གཟིངས་ཅ་ལག་དབོར་འདྲེན་བྱས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་ཨ་རིའི་ངོས་ནས་ག་རེ་བཤད་ཡོད་འདུག་ལབ་ཡིན་ན། རྒྱ་ནག་གིས་ཨ་ནི་འདས་པའི་དུས་ཚོད་རྒྱུན་རིང་པོ་ཅིག་ནང་ལ་ལེ་ཐིན་ཨ་མེ་རི་ཁ་ནང་ལ་ཡོད་པའི་ལུང་པ་ཆུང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 ་སྐྱོ་པོ་སྐྱོ་པོ་དེ་ཚོ་ཁྱུ་པ་སོགས་དེ་ཚོ་ལ་བུ་ལོན་མང་པོ་ཅིག་གཡར། ཝེ་ནེ་ཟུ་ཝེ་ལར་བུ་ལོན་མང་པོ་ཅིག་གཡར་བྱས་འབྲེལ་ལམ་ཡག་པོ་ཅིག་བཟོས་བྱས་ཡིན་ན། ད་ལྟའི་གི་པ་ན་མ་ཀེ་ན་ལབ་ཞུ་བ་འོང་དེ་དབང་བསྡུ་ཡས་ཀྱི་རྩིས་རྒྱག་བསྡད་ཡོད་རེད། བྱས་ཙང་ཨ་རི་ཨ་ནི་དེ་རྒྱ་ནག་གི་དམིགས་ཡུལ་དེ་མ་འགྲུབ་ཡས་ཆེད་དུ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཐབས་ཇུས་གསར་པ་ཞིག་བཏོན་བསྡད་ཤག་ཟེར་བ། ལེ་ཐིན་ཨ་མེ་རི་ཁ་ནི་རྒྱ་ནག་དང་ལེ་ཐིན་ཨ་མེ་རི་ཁ་བར་དུ་གི་འབྲེལ་ལམ་དེ་ཡག་པོ་མེད་སྐྱོ་ཅིག་ཐག་རིང་པོ་ཅིག་བཟོ་ཡས་ཀྱི་ཐབས་ཤེས་བཏང་བསྡད་ཡོད་རེད། ད་གོ་ལ་ཁྱོན་ཡོངས་ལ་དམིགས་བསལ་གྱི་ཨ་རི་དང་རྒྱ་ནག་དེ་ཚོ་ལ་ཡིན་ན་ལེ་ཐིན་ཨ་མེ་རི་ཁ་ལབ་དེ་གལ་གནད་ཆེན་པོ་ཅིག་ག་རེ་བྱས་ནས་ཆགས་བསྡད་འདུག་ལབ་ཡིན་ན། ཚོང་གི་ཨ་ནི་ཅ་ལག་དབོར་ས་གོང་དུ་ཞུས་ཚར་ནང་བཞིན་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་ཟེར། ཨིན་སྐད་ནང་ཞུས་ན་trade route་ཟེར་འདུག་ག་དེ་ནས་ཨ་ནི་རང་བྱུང་ཁམས་ཀྱི་གེ་སི་སྣུམ་མང་པོ་ཡོད་སའི་ས་ཆ་བྱས། བྱས་ཙང་ཚོང་འབྲེལ་ཐོག་ལ་ཡིན་ནའི་འདྲ་གང་ཅིའི་ཐད་ནས་ཨ་ནི་ལེ་ཐིན་ཨ་མེ་རི་ཁ་དེ་ཧང་སང་གི་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད་ཟེར། ད་རྒྱ་ནག་གིས་ཡིན་ན་འདས་པའི་ལོ་20འི་ནང་ལོགས་ལ་ལེ་ཐིན་ཨ་མེ་རི་ཁ་ནང་ལོགས་ལ་ག་རེ་བྱས་འདུག་ལབ་ཡིན་ན། རི་ལི་རེལ་ཝེ་ཟེར་བ་རི་ལི་བབས་ཚུགས་ལྕགས་ལམ་འདྲ་བརྒྱབ་པའི་ཆེད། དེ་ནས་ཨ་ནི་ཁོ་ཚོའི་གི་སྣུམ་མང་པོ་ཅིག་དབོར་འདྲེན་བྱས་བྱས། དེ་ནས་པོར་ཊི་ཟེར་བ་ད་ལྟ་གྲུ་གཟིངས་དང་འདྲ་བཞག་ས་ཞིག་མི་འདུག་གས། འོ་དེ་འདྲ་ཅིག་མང་པོ་ཅིག་ག་ལ་ ཨ་རིའི་ཌོ་ལར་ས་ཡ་མང་པོ་བེད་སྤྱོད་བཏང་བྱས་ཡིན་ན་ཡར་རྒྱས་བཏང་ཡོད་རེད། ནས་རྒྱ་ནག་དེ་མཚོན་པ་ཡིན་ན་ལེ་ཐིན་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཚོང་གི་ར་མཉམ་འབྲེལ་བྱེད་མཁན་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ས། བྷ་རེ་ཛིལ་བྱས་ཅིལ་བྱས་པེ་རུ་ཨར་ཇེན་ཊི་ན་དེ་ཚོ་ཆེ་རེད་བ། དེ་ནས་ལེ་ཐིན་ཨ་མི་རི་ཀ་གི་ཨ་ནི་ག་རེ་དབོར་གྱི་ཡོད་རེད་ལབ་ཡིན་ན་ཁོང་ཚོའི་གི་སོ་ཡ་བིན་ལབ་དེ་བྱས། ཀོ་པར་དང་ལེ་ཐི་ནམ་གཏེར་ཁ་དེ་ཚོ་སྣུམ་བྱས། དེ་ནས་གླང་ཤ་བྱས། ཁ་ལག་རིགས་མང་པོ་ཞིག་དབོར་སླེབས་ཡོད་རེད་ས། དེ་ནས་རྒྱ་ནག་གིས་ཡིན་ན་ལས་འཆར་མང་པོ་ཞིག་བཟོས་བྱས་གོང་དུ་ཞུས་པ་ནང་བཞིན་པོར་ཊི་ཟེར་བ་གྲུ་གཟིངས་འགག་སྒོ་དེ་བྱས། རི་ལི་བྱས། ཨ་ནི་ཧའི་ཝེ་ལམ་ཁ་ཆེན་པོ་བྱས། དེ་ནས་ཨེ་ནར་ཇི་པི་ལན་ཟེར་བ་ནས་ཊེ་ལི་ཀོ་མུ་ནི་ཁེ་ཤན་ནེ་ཊི་ཝོག་ཟེར་བ་ཁ་པར་གྱི་སྒྲ་ཐག་ཡོད་རྒྱུ་དེ་འདྲ་མང་པོ་ཞིག་བཟོས་ཡོད་རེད་ས། རྒྱ་ནག་གིས་རེད་བ། དེ་ནང་བཞིན་གྱི་རྒྱ་ནག་གིས་ཨ་ནི་ལེ་ཐིན་ཨ་མི་རི་ཀ་ནང་ཡོད་པའི་ལུང་པ་མང་པོ་ཅིག་ལ་བུ་ལོན་གཡར་ཡོད་རེད་ས་རེད་བ། ཨ་ནི་ཁོང་ཚོའི་ཡིན་ནའི་ལས་ཨ་ནི་ལེ་ཐིན་ཨ་མི་རི་ཀ་ནང་ལོགས་ལ་རྒྱ་མི་ཧྭ་ཝེ་ལབ་ཡོད་རེད་བ། འོ་འདི་ཨ་ནི་5 ནེ་ཊི་ཝོག 5G ནེ་ཊི་ཝོག་ལབ་ཡོད་རེད་བ། ཁ་པར་གྱི་སྒྲ་ཐག་དང་མང་པོ་ཅིག་ཨ་ནི་བཟོས་ཡོད་རེད། བྱས་ཙང་ཨ་ནི་ལེ་ཐིན་ཨ་མི་རི་ཀ་དང་རྒྱ་ནག་བར་དུ་འདས་པའི་ལོ་20་ནང་ལ་འབྲེལ་ལམ་ཧང་སང་ཡག་པོ་ཅིག་ཆགས་བསྡད་ཡོད་ཙང་ཨ་རིས་ད་འབྲེལ་ལམ་དེ་མེད་པ་ཅིག་བཟོ་ཡས་ཀྱི་ཐབས་ཇུས་ཅིག་བཏང་བསྡད་ཡོད་རེད། ཨ་རིས་རྒྱ་ནག་དང་ལེ་ཐིན་ཨ་མི་རི་ཀ་བར་དུ་གི་འབྲེལ་ལམ་ཡག་པོ་ཧང་སང་ཡག་པོ་ཆགས་ཡས་དེ་ལ་སེམས་ཁྲལ་ཡོད་ཟེར་ལབ་བསྡད་ཤག་རེད་བ། མཐའ་གཅིག་ཏུ་དགག་པ་མེད་ཟེར་ནའི་ལས་ད་སེམས་ཁྲལ་བྱེད་དགོས་ཡ་རྒྱུ་མཚན་ག་འདུག་ལབ་ན་ལེ་ཐིན་ཨ་མི་རི་ཀ་ལ་ས་ཆའི་ཆ་ནས་བལྟས་པ་ཡིན་ན་ད་ཨ་རི་དང་ཐག་ཉེ་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། འོ་འདུག་བྱས་ཨ་ནི་རྒྱ་ནག་གིས་ཡིན་ན་ཨ་ནི་པོར་ཊི་ཟེར་བ་གྲུ་གཟིངས་བཞག་ས་དང་ཨ་ནི་ཊེ་ལི་ཀོམ་ནེ་ཊི་ཝོག་ཟེར་མ་རེད་པ། ཁ་པར་གྱི་སྒྲ་ཐག་དང་ཨ་ནི་མང་པོ་ཅིག་བཙུགས་ཡོད་ཙང་ཨ་ནི་ཨ་རི་ལ་གནོད་འཚེ་ཡོང་གི་འདུག་ལབ་བསྡད་ཤག་འདས་པའི་ལོ་8་ནང་ལ་རེད་པ། ལེ་ཐིན་ཨ་མི་རི་ཀ་ལ་མཚོན་པ་ཡིན་ན་ཨ་རི་དེ་ཡིན་ན་རྒྱབ་སྐྱོར་བྱེད་མཁན་སོང་མ་རེད་པས། ཁོང་ཚོའི་བར་དུ་ལ་ཚོང་ཐོག་ནས་ཡིན་ནའི་འདྲ་འོང་དེ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ད་རྒྱ་ནག་གི་གནོན་ཤུགས་སུ་རེད། རྒྱ་ནག་གི་ཨ་ནི་ཤུགས་རྐྱེན་ཅིག་སྤྲད་དུས་ཙམ་པ་ཡིན་ན་ཨ་རི་གི་ཤུགས་རྐྱེན་དེ་ཉམས་འགྲོ་ཡ་བྱས་པ་འོང་དེ་རྐྱེན་བྱས་རེད་ཟེར་བ། ཡིན་ན་དཔལ་འབྱོར་ཐོག་ནས་འགྲན་བསྡུར་ཆེན་པོ་ཆགས་བསྡད་ཤག་ཟེར་བ། རྒྱ་ནག་གིས་ཡིན་ན་ལེ་ཐིན་ཨ་མི་རི་ཀ་ནང་ལོགས་ལ་ཨོར་ཌར་བྱས་དང་ཁོང་ཚོའི་ཅ་ལག་མར་རྒྱ་ནག་དབོར་ཡ་བྱེད་དུས་ཚོང་ཐོག་ནས་ཡིན་ན་འབྲེལ་ལམ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ཨ་རི་ཡིན་ན་ཨ་ནི་གོ་སྐབས་བརླག་ཡ་བྱས་པ། གོ་སྐབས་བརླག་བྱས་ཡིན་ན་ཨ་རི་གི་བཟོ་ཚོང་ཁང་དེ་ཚོ་ཡིན་ནའི་ལ་གོ་སྐབས་བརླག་བྱས་ཡིན་ན་རྒྱ་ནག་ལ་ཤོར་ཡ་བྱས་པ་འོང་དེ་རྐྱེན་བྱས་རེད། ཨ་རིས་ག་རེ་བཤད་འདུག་ལབ་ཡིན་ན་ཨ་ནི་ལེ་ཐིན་ཨ་མི་རི་ཀ་ནང་ལོགས་རྒྱ་མི་གི་ཨ་ནི་དྲ་རྒྱ་དང་དེ་འདྲའི་སར་ཝེ་ལེན་སི་སི་ཊེམ་ཟེར་གྱི་འདུག་ལྟ་རྟོག་བྱེད་ཀྱི་ད་དྲ་རྒྱ་དེ་རིང་ཁ་སང་དེ་འདྲ་མང་པོ་ཅིག་བཙུགས་བཞག་དུས་ཙམ་པ་ཡིན་ན་ཨ་རིའི་ནང་ལོགས་ཀྱི་ཝ་ཤིང་ཏོན་ཟེར་འདུག་ཁོ་རང་ཚོའི་གི་ཨ་ནི་གསང་བ་དེ་ཚོ་རྐུ་མ་བརྒྱབ་ཡས་ཀྱི་ཉེན་ཁ་ཡོད་རེད། ཐག་ཉེ་པོ་རེད་པ་ལེ་ཐིན་ཨ་མི་རི་ཀ། རྒྱ་ནག་གིས་ལེ་ཐིན་ཨ་མི་རི་ཀ་དེ་ག་རེ་བྱས་ལག་པའི་ནང་བླུགས་ཚར་བ་ཡིན་ན་ཨ་རི་ལ་ཉེན་ཁ་ཆེན་པོ་ཆགས་འདུག་སོང་དེ་འདྲའི་གི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ཨ་རི་དང་རྒྱ་ནག་བར་དུ་ལ། པ་ན་མ་ཀེ་ནལ་ལབ་ཡོད་ཞིག་འདུག་འོང་འདི་ག་འདྲ་རེད་འདུག་ལབ་ཡིན་ན་འདི་མིས་བཟོས་པའི་ཨ་ནི་ཆུ་འགྲོ་ས་ཅིག་རེད་ཤག་ཟེར་བ། ཨིན་སྐད་ནང་ཞུས་ན་མེན་མེཌ་ཝ་ཊར་ཝེ་ཟེར་གྱི་འདུག་པ་ན་མ་ལབ་ན་སེན་ཊར་ཨ་མི་རི་ཀ་ཡོད་པ། ཨ་རིའི་གི་དཀྱིལ་དེ་ནས་ཨ་ནི་ཨེ་ཊ་ལན་ཊིག་ཨོ་ཤན། ཨེ་ཊ་ལན་ཊིག་རྒྱ་མཚོ་ནས་བྱས་པེ་སི་ཕིག་ཨོ་ཤན་ཞི་བདེ་རྒྱ་མཚོ་བར་དུ་ལ་ཆུ་རྒྱུག་འགྲོ་ཡ་བྱས་པ། འོང་དེ་ཡིན་ན་མིས་བཟོས་ཀྱོག་གི་ཨ་ནི་ཆུ་འགྲོ་ས་ཆེ་ཤོས་ཅིག་རེད་ཟེར་བ། ག་པར་འདུག་ལབ་ན་པ་ན་མ་ཞེས་པའི་ལུང་པ་ཞིག་འདུག་ག་འོང་དེ་ལ་ཡོད་རེད་ཟེར་བ། འོང་དེ་བྱང་ཨ་རི་དང་ལྷོ་ཨ་རིའི་བར་དུ་ནས་འདུག་བྱས་ནས་ཡོད་རེད་ཟེར། པ་ན་མ་ཞེས་པ་དེ་དེ་ཨ་ནི་ཨ་རིའི་གི་དཀྱིལ་ནས་ཅིག་ཆགས་བསྡད་ཡོད་རེད་ཟེར། ས་ཆ་དེ་རེད་བ། དེ་གལ་གནད་ཆེན་པོ་ག་རེ་ཆགས་བསྡད་འདུག་ལབ་ཡིན་ན་གོ་ལ་ཁྱོན་ཡོངས་ལ་རེད་བ། འཛམ་གླིང་ཁྱོན་ཡོངས་ཀྱི་ཨ་ནི་གྲུ་གཟིངས་བརྒྱུད་བྱས་ཚོང་བརྒྱབ་པའི་5%་ནས་6%བར་དུ་ལ་རེད་བ། ཨ་ནི་པ་ན་མ་ཀེ་ནལ་ལབ་ཞིག་འདུག་ག་འོང་དེ་ནས་བརྒྱུད་བྱས་འགྲོ་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱི་ཨ་རི་ལ་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཨ་རི་གི་ཚོང་བྱས་ནས་ཨེ་ཤི་ཡ་ཨ་མི་རི་ཀ་ཨེ་ཤི་ཡ་རྒྱལ་ཁབ་དང་ཨ་རིའི་བར་དུ་གི་ཚོང་བརྒྱབ་ཡས་ཀྱི་ཅ་ལག་ཚང་མ་དེ་ནས་དབོར་སླེབས་ཡོད་རེད་ཟེར། པ་ན་མ་ཀེ་ནལ་ལབ་ནས་དེ་ནས་སྣུམ་དང་ཨ་ནི་ཅ་ལག་ཡག་པོ་ད་ག་འདྲས་ནས་ཅ་ལག་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཨོར་ཌར་བྱས་ཏེ་པ་ན་མ་ཀེ་ནལ་ཞེས་ནས་ཟེར་བ་དེ་ནས་ཨ་ནི་བརྒྱུད་ལམ་དེ་ནས་འགྲོ་བསྡད་ཡོད་རེད་ཟེར་བ། དེ་སུས་བཟོས་འདུག་ལབ་ཡིན་ན་ཨ་རིས་བཟོས་ཀྱོག་རེད་ཤག་ཟེར་བ། སྤྱི་ལོ་1914འི་སྐབས་སུ་རེད་བ། དེ་ནས་སྤྱི་ལོ་1999ལོ་ལ་ཨ་རིས་ཨ་ནི་པ་ན་མ་ཞེས་པའི་རྒྱལ་ཁབ་དེ་ལ་ཕར་རྩིས་སྤྲད་པ་རེད་ཟེར། འོང་དེ་ལ་ཨ་ནི་པ་ན་མ་ཀེ་ནལ་ལབ་ནས་མིས་བཟོས་པའི་ཆུ་འགྲོ་ས་རེད་བ། གྲུ་གཟིངས་འགྲོ་ས་ཆེ་ཤོས་ཅིག་ཆགས་བསྡད་ཤག་ཟེར་བ། དེ་རིང་པ་ན་མ་ཀེ་ནལ་ལབ་ཡས་དེ་ཨ་རིས་བཟོས་ཀྱོག་གི་ཆུ་འགྲོ་སའི་ད་གྲུ་གཟིངས་འགྲོ་ས་དེ་ག་རེ་བྱས་ནས་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་རེད་ལབ་ཡིན་ན། ཨ་རི་དང་རྒྱ་ནག་བར་དུ་ལ་ཨ་ནི་ད་དེའི་བརྒྱུད་བྱས་ཚོང་མང་པོ་ཞིག་བརྒྱབ་ཀྱི་ཡོད་རེད་པ། བྱས་ཙང་རྒྱ་མིས་ཨ་ནི་ད་ལྟ་དེའི་བརྒྱུད་བྱས་ལེ་ཐིན་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཤུགས་རྐྱེན་ཆེན་པོ་ཞིག་སྤྲད་བསྡད་ཡོད་ཙང་ཨ་ནི་གོ་ལའི་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར་བ། དེ་ཡིན་ན་གོ་ལོ་བལ་ཊེ་རེཌ་རུ་ཊི་ཟེར་གྱི་འདུག་ག་གོ་ལའི་གི་ཚོང་བརྒྱབ་ས་གི་ལམ་ཁ་ད་ཅ་ལག་ཨོར་ཌར་བྱས་ཆེ་ཤོས་ཡག་ཤོས་སོ་མར་མང་ཤོས་དེ་ཆགས་བསྡད་ཙང་ཨ་ནི་འཛམ་གླིང་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་ཤག་པ་ན་མ་ཀེ་ནལ་ཞེས་པ་དེ། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་གནང་གོ། ག་ལེ་ཞུ་བ།